ཁྲེང་ཏུའུ་ལ་ཤང་ཏེ་ཀོང་ཅིག་ལས་ཐབས་དང་རྒན་ཁྱེད་རང་སེམས་ནང་ལ་ཚོར་སྣང་ག་ནས་འདུག་དེ་ངོ་མ་རྗེས་ལ་ངོ་མཚར་ཅིག་རེད་བསམ། ལགས་སོ། ཧ་ལས་དགོས་པ་རེད། དེ་ནས་རྒྱ་ཡིག་འདི་འདྲ་གི་གྲོང་ཁྱེར་ཆེན་པོ་ཟེར་དུ་མེད་ག་ད་བོད་ཀྱི་ས་ལ་འདི་འདྲ་ཟེར་ལས་ཀྱི་ཐོག་དཀའ་མོ་རེད། ལས་སླ་མོ་མ་རེད་ཨོ། ལགས་སོ། དེ་ངོ་མ་ཟེར་ན་འདི་ཚོ་ཅ་ལག་ཚང་མ་དེ་ཉི་མ་སྣ་གཉིས་ད་བར་དུ་ཡོད་ཟེར་རེད། ལོ་ལགས་སོ། སྟོང་ཕྲག་ཆ་ཟེར་རེད་ལོ་དེ་དེ་གི་བར་ལས་ཐུབ་མཁན་ཟེར་ཡོད་མ་རེད། ལགས་སོ། ད་དེ་རིང་སང་ཉིན་འདི་འདྲ་ལས་ཀྱི་ཐུབ་རྒྱུ་དེ་ངོ་མཚར་ཅིག་རེད། དེ་ཉིད་འདི་འདྲ་གི་ཁྲི་ཆ་ཕུན་སུམ་ཚོགས་པ་གི་ཐོག་ནས་དེ་ནི་འཛམ་བུ་གླིང་གི་ཐོག་ལ་ལྟད་མོ་བལྟས་ཆོག་ཆོག་རེད་བ། ལགས་སོ། འདི་འདྲ་ཟེར་དུས་ངོ་མཚར་ཅན་རེད། ལགས་སོ། འདི་གི་རིན་ཐང་འདི་བླ་ན་མེད་པ་རེད་གསུངས་ཞིག་ཡོད་ལ། ཐུགས་རྗེ་ཆེ་གི། ལགས་སོ་གི། དེ་ནི་རྒན་ལགས་འདི་ནས་ལ་ད་ང་ཚོ་ད་དཔེ་ཆ་འདི་གི་གནའ་དཔེ་ཟེར་འོང་དུས་དེ་ལ་ཡང་རྒྱུ་ཆ་མང་པོ་དགོས་ད་གི། འདུག་འདུག་ལགས། དེའི་སྐོར་ནས་ལ་ལ་གི་ངོ་སྤྲོད་ཅིག་ལགས་སོ། ལགས་སོ། ལགས་སོ། ད་དེ་རེད། མི་རིགས་རང་རང་སོ་སོ་ལ་ཡི་གེ་འབྲི་གཞི། ཡི་གེ་འབྲི་བྱེད། ཡི་གེ་འབྲི་བྱེད་ཀྱི་རྫས། དེ་ཚོ་རང་རང་སོ་སོ་གི་ཁྱད་པར་ཅིག་ཡོད་ལ་རེད། ད་དེ་ཚོ་གི་ལག་ཤེས་དེ་ཡང་ཁོ་རང་གི་འཕེལ་འགྱུར་གྱི་རིམ་པ་ཅིག་ལགས་སོ། དེ་གི་རིམ་པ་གི་ལྟར་དུ་བཞག་བཤད་དེ། དེ་ད་རྒྱ་ནག་འདྲ་ཅིག་ནི་སྔས་མ་ལ་དང་པོ་དར་ས་དེ་སོག་པ་གི་ཐོག་ལ་བྲིས། སོག་པ་གི་ཐོག་ཨོ་དེ་ཇ་གུ་ཝུན་ཟེར། ལགས་སོ། ལགས་སོ། ཨོ་དེ་གི་ཐོག་ལ། ལགས་སོ། དེ་ཉིད་དེ་གི་འཕྲོ་ལ་རྒྱ་ནག་གི་ནང་ལ་ཤོག་གུ་ལས་མ་ཤེས་གུ་ལ་སྨྱུག་མ་དང་འདི་འདྲ་སྨྱུག་མ་ཤོག་ལེབ་ལེབ་ཟེར་རེད། དེ་ཉིད་པར་ལོག་དེ་རྒྱུན་པ་གི་སྒྲོ། ལགས་སོ། དེ་ཉིད་སྨྱུག་མ་གི་ཐོག་ལ་བྲིས་ཟེར་དེ་ཆིང་ཟེར། ལགས་སོ། ད་ཆིང་ཟེར་གི་ཆིང་གི་ཐོག་ལ་གྲུ་ཟུར་ཐུག་ཡོད་གི་ཟེར། ཨོ་དེ་ཆེན་མོ་དེ། ལགས་སོ། དེ་ནས་རྒྱ་གར་འདྲ་ཅིག་ནི་ད་ཐོག་མཐའ་བར་གསུམ་དུ་ཤོག་གུ་ལས་མ་ཤེས་གུ་ལ་སྔོན་དུ་ཏཱ་ལའི་ཕྱི་ཏཱ་ལའི་བླ་མ་གི་ཐོག་བྲིས་རྒྱུ་དེ་རེད། ད་ང་ཚོ་བོད་ཀྱི་དུ་ཤོག་གུ་དུ་མ་ཡོད་མ་དར་གི་སྔོན་དུ་ནང་ལས་ས་དུ་གྲོ་དཀར། འདི་དུ་ཤིང་གྲོ་དཀར། འདི་ཤིང་རེད་གི། ཤིང་རེད། ཤིང་གི་ གྲོ་དཀར་གོ་ཤིང་ཤིང་ལ་བྲིས་ཏེ་ལུས་སོ་འགི་ཏུ་ཅི་སྲིད་དེ་རེད། རེད་རེད་རེད། ཤིང་སྟག་པ་ཡོད། ཡ། སྟག་པ་གི་སྟོན་ཁ་ལ་ཤིང་གི་པགས་པ་དང་ཤིང་གི་བར་ལ་ཆུ་རྒྱུག་དེ་ཟིག་ཡོད་རེད། ཡ། དེ་དུས་ལ་འདྲ་ས་དེ་གྲི་གི་མ་ལ་རྩིག་ཤོག་དེ་འདྲ་ས་ཤོད་ཐུབ། ལ། དེ་དུས་ཤོད་དེ་ ངོ་མ་ཤོག་གུ་ཡིན་སར་ཙམ་ལ་གྲོ་ཀ་ཤིང་ཡིན་སར་ཙམ་ས་ཞིག་མིན་ག་ལ། དེ་ནས་དེ་གི་བཟོ་དེ་པགས་པ་དེ་གི་ཕྱི་དེ་འཇོང་མོ་བཟོ་རེད། ནང་གི་ཆེན་པོ་དེ་ཡི་གེ་བྲི་ས་ལས་དེ་གྲོ་ཀ་དེ་འདིར། དེ་ནས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་འདི་འདྲ་ས་སོག་པ་གི་ཐོག་ལ་ སོག་པ་ཐོག་ལ་བྲི་མྱོང་ས་གི། བྲི་མྱོང་ས། དེ་དེ་འདྲ་དེ་དེ་ཚེ་ཡོད་རྒྱ་ཆེན་པོ། ལུག་གི་སོག་པ་རེད་འདི། ལུག་གི་སོག་པ། ད་ཆུ་ཟོ་གི་སོག་པ་ཡོད་རེད། རྟ་གི་སོག་པ། ལུག་གི་སོག་པ། དེ་ནས་རི་དྭགས་གཞན་པ་གི་སོག་པ་ཡོད་རེད། ལགས་སོ་ལགས་སོ། སོག་པ་གི་ཐོག་ལ་བྲི་མྱོང་རྒྱུ་མྱོང་ས། ལགས་སོ། དེ་དེ་འདྲ་རྒྱ་ཆེན་པོ་རྒྱ་ནག་གི་ནང་ན་རྒྱ་ཆེན་པོ་ཟིག་བྲི་ལས། ལགས་སོ། ད་ལས་ཨེ་ཡོད་མི་ཡོད་ཧ་མི་གོ། ལགས་སོ། དེ་ད་བྲི་མྱོང་ཟིག་དེ་བརྒྱ་ཆ་100་རེད། རེད་རེད་རེད། འདི་ཚོ་གི་དེབ་དང་། ད་དེ་ཚོ་དེ་ཤོག་གུ་མ་དར་གོང་གི་སྔོན་གི་སྐད་ཆ་རེད་བ། ལགས་སོ་གི། རེད་རེད་རེད། ཨོ། དེ་ནས་ད་ཤོག་གུ་འདི་ལས་ཤེས་རྒྱུ་དེ་ང་ཚོ་གི་རྒྱུ་ཆ་འདྲ་མི་འདྲ་གི། ལགས་སོ་གི། རི་ལྕོག་གི་ལས་ཟེར་ན་འདྲ་དང་ནི་དེ་ནས་ཨོ་ཡ། དེ་ནས་ཤིང་གི་པགས་པ་གི་ལས་ཟེར་དང་། དེ་འདྲ་རིམ་པ་རིམ་པ་ཟེར་ནི་ད་རྒྱུ་ཆ་དེ་མང་པོ་མང་པོ། དེ་འདྲ་ཟེར་ལས་ལུགས་དེ་ད་འདི་དེ་ལས་ཟེར་དེ། འདི་ཚོ། ལགས་སོ། འདི་རི་ལྕོག་གི་ལས་ཟེར། ད་འདི་དེ་ཆེན་པོ་དེ་ལས་ཁྱད་པར་དེ་ཆེ་ཁྱད་ཆོས་ཆེན་པོ་དེ་ཆེའོ་ཟེར་ན། གཙོ་བོ་དེ་རི་ལྕོག་དེ་ལ་ཁྱད་ཆོས་ཡོད་རྒྱུ་དེ་དུག་རྫས་ཟེར་ཟེར། ལགས་སོ་ལགས་སོ་ལགས་སོ། དེ་འདྲ་བཟོ་དུས་ཤི་བ་གི་ཟ་ལ་མ་རེད། འབུ་གི་ཟ་ལ་མ་རེད། ལགས་སོ་གི། ཡུན་རིང་པོ་ག་ཚད་ཟིག་ཐུག་ན་ནི་འགྱུར་བ་གཏན་ནས་འགྲོ་རྒྱུ་མ་རེད། ལགས་སོ་ལགས་སོ། སྔས་མ་ལྷོ་ནུབ་མི་རིགས་སློབ་གླིང་གི་ནང་ལ་ལོ་70་ཐོག་མ་ཉར་ཟིན་གི། ལགས་སོ། རྒྱ་ནག་ལ་གི་ལས་ཟི་དེ་གྲོ་སོག་གི་ལས་ཟི་དང་ཤིང་གི་པགས་པ་གི་ལས་ཟི་རེད། དེ་ཚོ་དེ་རིལ་ཚར་འབུ་གི་ཟ་ཚར། དེ་ནས་སྟེང་ཉིད་མར་ལ་འབུ་གི་ཟ། འོག་ཉིད་ཡར་ལ་ཟ་དེ། དཔེ་ཆ་ཁ་ཕྱེ་རྒྱུ་གཏན་ནས་མེད་མཁན་རེད། འདི་གི་བོད་ཀྱི་ལས་ཟི་ཆེན་མོ་དེ་ལོ་70་ཐམ་པ་རེད་དེ་འགྱུར་བ་ཙམ་གཏན་ནས་མ་སོང་། ལགས་སོ་ལགས་སོ། དེ་རིང་སང་ཉིན་འདི་གི་ནང་ལ་རིག་མཛོད་ཁང་ལ་འཁུར་དགོས་ཟེར་དང་གཅིག་པ་གཅིག་རྐྱང་རེད། རེད་རེད་རེད། མ་གཏོགས་འདི་གི་དཔེ་ཆ་རྙིང་པ་དེ་ཚོ་དེ་ལོ་མང་པོ་དེ་འདྲ་རེད་ཟེར་མི་ལོ་ཁེ་རེ་འདྲ་ཟེར། འགྱུར་ལྡོག་གཏན་ནས་མི་འདུག། ལགས་སོ་ལགས་སོ། དེ་འདྲ་རེད། ལགས་སོ། དེ་ནས་རྗེས་མ་ལ་ག་ལེ་ཟེར་ད་གི་ཐོག་ལ་འཕེལ་རྒྱས་འགྲོ་དུས་ད་འདི་འདི་མཐིང་ཤོག་ཟེར། མ་མཐའ་གི་མཐའ་ང་མཐིང་ཤོག། ད་འདི་འདི་དགེ་བཤེས་ལེགས་བཤད་ཀྱི་རྒྱུ་མཚན་གཙོ་བོ་དེ་ཅི་རེད་ཟེར་ན་གསེར་དང་དངུལ་དང་རིན་པོ་ཆེ་གི་བྲིས་ཏེ་ཡི་གེ་དེ་བཀྲ་མོ་ཡོད་རེད་བ། འདི་གི་ཤོག་གུ་དུ་བྲིས་ཏེ་ཐོག་ཉིད་སེར་པོ་རེད། གསེར་གི་བྲིས། གསེར་གི་བྲིས་ན་དངུལ་གི་བྲིས་ན་དེ་འདྲ་བཀྲ་མོ་ཡོད་མ་རེད་བ། དེ་དག་ཅི་རེད། དེ་ནས་རིན་པོ་ཆེ་འདི་གི་ནང་ལ་ད་སོ་མི་མེད་དུ་དེ་འདྲ་གསལ་རེད། ཁོ་རུ་བྲི་གཞི་གི་བྲི་བྱེད་ཀྱི་རྒྱུ་ཆ་རིན་པོ་ཆེ་རེད་དེ་བྲི་གཞི་གི་ཤོག་བ་རིན་པོ་ཆེ་རེད། འོ་འདི་གི་ནང་ལ་ལས་སྟངས་ཀྱི་རིགས་འདྲ་མི་འདྲ་མང་པོ་ཡོད་རེད། ལགས་སོ་ལགས་སོ། སྣ་ཁ་གཅིག་མ་རེད། ལགས་སོ། ལས་ཐོག་མང་པོ་རེད། ལགས་སོ། དེ་ལག་ཤེས་དེ་ད་ ཤོག་གི་མགོ་ནས་ལ། ལག་ཤེས་ཀུན་འདུས་ཆེན་མོ་གི་ནང་ལ་ཧ་ལམ་ཧ་ལམ་ཟིག་བྲིས་ཡོད། རྒན་ལགས་ཀྱིས་དེ་བྲིས་ཡོད་ཀྱི་རེད། ཨོ་ད་དེ་བྲིས་ཡོད། འདི་ཚོ་ དེ་ནས་སྨྱུག་གྲི་ཤད་གི་སྨྱུ་གུ་རེད་ད། སྨྱུ་གུ་རིགས་འདྲ་མི་འདྲ། གྲི་ཤད་གི་སྨྱུ་གུ་གི་རིགས་དེ་ནང་ལ་གཙོ་བོ་དེ་སྨྱུག་མ་རེད། ལགས་སོ་ཀྱེ། ད་སྨྱུག་མ་དེ་གི་སྲ་མོ་ལས་ཐ་ཡེ་རིང་པོ་འདོན་ཐ། ཨོ་དེ་འདྲ་ཟིག་གི་དོན་ནི་དེ་ཉིད་སྨྱུ་གུ་ལས་རྒྱུ་གི་ནང་ལ་ད་འདི་གི་ནང་ལ་ཚད་ལྡན་ངོ་མ་མ་རེད་མ་གཏོགས་སྔས་མ་གི་རིང་ཐུང་ཆི་ཙམ་ཡིན་ཆི་རིང་ཐུང་ཆི་ཙམ་ཡིན། ཁོག་གི་རིང་ཐུང་ཆི་ཙམ་ཡིན། འདི་གི་ནང་ལ་ད་རེས་སྨྱུག་མ་གི་ནང་ལ་ཚིག་ཟིག་ཡོད་དགོས། ཚིག་ཡོད་དགོས་བཤད་དེ་ཆི་རེད་ཟེར་ན་ད་སྤྲུལ་པ་མི་དགེ་མི་ཁི་བཤད་གི་རྒྱུན་འཁོར་བཤད་གི་རྟེན་འབྲེལ་ཡིན། འདི་གི་སྔ་མ་དེ་རྣོན་པོ་ཟིག་དེ་ཆི་ཟེར་ན་སྤྲུལ་པ་གི་རིག་པ་དྭངས་བྱེད་དང་། ཤེས་རབ་རྣོན་པོ། ཤེས་རབ་ཀྱི་རལ་གྲི་གི་མཚོན་བྱེད་ཡིན། དེ་བཟོ་དེ་དེ་ཉིད་ཡི་གེ་ལ་ཆད་ལྷག་དང་ནོར་འཁྲུལ་མི་ཤོར་ཟེར། ལགས་སོ། ད་དེ་འདྲ་ལ་སོགས་པ་རྟེན་འབྲེལ་གྱི་བཤད་པ་ལ་སོགས་པ། ལགས་སོ་ལགས་སོ། དེ་ཡོད་ཅི་ཡིན་ནའོ། ལགས་སོ། ཨོ་དེ་གི་འདི་གི་ནང་ལ་སྨྱུ་གུ་གི་བཟོ་སྟངས་གི་ཐོག་ལ་ལག་ཤེས་རྒྱས་པ་རྒྱས་པ་ཡོད། ལགས་སོ་ལགས་སོ་ལགས་སོ། ཨོ་དེ་ནི་དེ་དེ་སྣག་ཕོར་གི། སྣག་ཕོར་གི་རིགས་འདྲ་མི་འདྲ་དེ་རེད། ལགས་སོ། ད་འདི་དེ་སྣག་ཚ་གི་བརྡར་ས་རེད། འདི་སྣག་བརྡར་ས། ཨོ་བརྡར་ས་རེད། དེ་ནས་ད་འདི་གི་ནང་ལ་སྣག་ཚ་གི་ལས། བོད་ཀྱི་སྣག་ཚ་གི་ལས་བྱེད་ཀྱི་རྒྱུ་དགུ་བཤད་ཡོད། ལགས་སོ་ཀྱེ། གཙོ་བོ་དེ་ད་སོ་དེ་སྣ་ཁག་གཉིས་ཡོད་རེད། ད་ལྟ་རྒྱ་ནག་གི་ལས་ཐོག་དང་བོད་ཀྱི་ལས་ཐོག་གཉིས་ལ་ཁྱད་པར་མི་འགི། དེ་ནས་དེ་དེ། སྒྲོན་སྣག་ཟེར། སྒྲོན་སྣག་ཟེར་རྒྱུ་དེ་ཆི་རེད་ཟེར་ན་ཐང་ཤིང་གི་ནང་ལ་ཐང་ཚིལ་ཡོད་ཨ། ལགས་སོ། ཡོད་ཡོད། ཐང་ཚིལ་ཆེན་པོ་དེ་གི་དུ་བ་གི་ལས་བཟོ་དེ་དེ་དེ་སྒྲོན་སྣག་རེད། ལགས་སོ་ཀྱེ། ཨོ་དེ་ནས་ཟ་སྣག་ཟེར། ཟ་མ་བཟོ་བྱེད་གི་ང་ཚོ་གི་ཡི་བཟོ་བྱེད་གི་དེ་ཡོད་ཨ། སོང་ལོ་ན་དེ་སྐབས་ལ། མ་རེད་མ་རེད་མ་རེད། དེ་ང་ཚོ་གི་སྣུམ་ཡོད་ཨ། ཟ་མ་རྔོ་བྱེད་གི་སྣུམ། དེ་ལས་བྱེད་གི་རྩྭ་ཟིག་ཡོད་ལ་རེད། དེ་གི་རྩྭ་གི་འབྲས་བུ་དེ། ཨོ་དེ་དེ་ཆེན་པོ་དེ་ད་སོ་དེ་རེད། སྣུམ་སྣག་རེད། ཟ་སྣག་ཟེར། སྣག་ཚ་ལས་བྱེད་ཀྱི་རྒྱུ་གཙོ་བོ་གཉིས་ཀ་དེ་དེ་གཉིས་ཀ་དེ་རེད། ལགས་སོ་ཀྱེ།